ཝེད་ནམ་གྱི་སེར་སྐྱ་ཕོ་མོ་27ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྩལ་གནང་བར། ཝེད་ནམ་གྱི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་མཇལ་བ་ཙམ་གྱིས་སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་ཐམས་ཅད་སེལ་འགྲོ་ཡི་འདུག་ཅེས་བརྗོད་བྱུང་། དྭངས་ཆུ་གཙང་པོའི་ཁོར་ཡུག་སྲུང་སྐྱོབ་གནང་མཁན་མཚོ་སྔོན་ཚེ་རིང་ལགས་བཙན་ཁྲིད་བྱས་པའི་རྗེས་གནས་སྟངས་གོ་ཐོས་མེད་པར་གྱུར་འདུག། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དེང་སྐབས་འཁྲུག་རྩོད་ཆེ་བའི་འཛམ་གླིང་འདིའི་ནང་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་མཉམ་འབྲེལ་གྱི་འགན་འཁུར་བཞེས་དགོས་པའི་སྐུལ་མ་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་རྣམ་པར་སྐུ་ཁམས་བཟང་། བོད་རྒྱལ་ལོ་2151ཤིང་འབྲུག་བོད་ཟླ་9པའི་ཚེས་16དང་ཕྱི་ལོ་2024ཕྱི་ཟླ་11གི་ཚེས་16གཟའ་སྤེན་པ་རེད། ང་བཀྲ་ཤིས་དབང་ཕྱུག་ཡིན། གཤམ་ལ་དེ་རིང་གི་གསར་འགྱུར་ཁག་དབུ་འཛུགས་ཞུ་གི་ཡིན། ཝེད་ནམ་གྱི་སེར་སྐྱ་ཕོ་མོ་27ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཇལ་ཁ་སྩལ་གནང་བར། ཝེད་ནམ་གྱི་དད་ལྡན་པ་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གང་ཉིད་མཇལ་བ་ཙམ་གྱིས་སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་ཐམས་ཅད་སེལ་འགྲོ་ཡི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་མིའི་དབུ་ཁྲིད་༸གོང་ས་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ཟླ་11པ་གི་ཚེས་པ་15གི་ཉིན། ཕྱི་ནང་གི་སེར་སྐྱ་དད་ལྡན་པ་སྤྱི་དང་ཁྱད་པར་དམར་ཤོག་ཝེད་ནམ་རྒྱལ་ཁབ་ནས་ཆེད་ཕེབས་གནང་བ། སེར་སྐྱ་ཕོ་མོ་རྒན་གཞོན་27ཙམ་ལ་ཐུགས་རྗེ་བརྩེ་ཆེན་པོའི་སྒོ་ནས་མཇལ་ཁ་གནང་ཡོད་པར་བརྟེན། ཝེད་ནམ་ནས་ཆོས་འབྱོར་བ་ཐེག་ལམ་ཕད་ཐེང་ལགས་ནས། མོ་རང་གོང་ས་མཆོག་ལ་མཇལ་བ་ཐེངས་བཞི་བ་ཡིན་ནའང་། མོ་རང་ངོ་མཚར་ཆེན་པོ་དང་སེམས་ནང་དགའ་ཚོར་དཔག་མེད་བྱུང་བ་མ་ཟད། སེམས་ཀྱི་ཚོར་བ་མང་བོ་ཟིག་བརྗོད་ཤེས་གི་མི་འདུག་ཅིང་། མགོན་པོ་གང་ཉིད་མཇལ་བ་ཙམ་གྱིས་སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་མཐའ་དག་ཞི་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་གི་འདུག། Đây là lần thứ tư được gặp Đức Đạt Lai Lạt Ma. ཁོང་ཚོ་ཝེད་ནམ་གྱི་ལྷོ་བྱང་དབུས་གསུམ་གྱི་ས་ཁུལ་དང་ཨོ་སི་ཁྲེ་ལི་ཡ་དང་ཁ་ན་ཌ་སོགས་ས་གནས་མང་བོ་ཟིག་གི་མི་རྣམས་ལྷན་འཛོམས་ཀྱིས། གོང་ས་མཆོག་ལ་མཇལ་བཅར་དང་རྒྱ་གར་ནང་གནས་སྐོར་དུ་ཡོང་བ་དང་ཆབས་ཅིག་སོ་སོའི་ལུང་པ་ཝེད་ནམ་གྱི་མི་མང་ཚོ་ལ་རེ་སྐུལ་ཞུ་འདོད་པ་ཟིག་ནི། མགྱོགས་ནས་མྱུར་དུ་གོང་ས་མཆོག་ལ་མཇལ་ཁ་ཞུ་རུ་ཡོང་དགོས་པ་ནི་ཧ་ཅང་གནད་འགག་ཏུ་མཐོང་གི་ཡོད་པ་དང་། མགོན་པོ་གང་ཉིད་ལ་མཇལ་བ་ཙམ་གྱིས་བྱམས་བརྩེའི་ཚོར་བ་ཧ་ཅང་ཆེན་པོ་དང་། སེམས་ནང་གི་ཁོང་ཁྲོ་དང་སྡུག་བསྔལ་ཐམས་ཅད་ཞི་འགྲོ་གི་འདུག་ཅེས་འགྲེལ་བརྗོད་གནང་སོང་། ཡང་ཁོང་ཚོ་ལས་རྒན་པ་ཕུག་ཐམ་ལགས་ནས་ཀྱང་། ཁོ་རང་གོང་ས་མཆོག་ལ་མཇལ་སྐབས་མགོན་པོ་གང་ཉིད་སངས་རྒྱས་ཐུགས་རྗེ་ཅན་དང་དབྱེར་མེད་པ་ཟིག་མཐོང་སོང་ཞེས་འགྲེལ་བརྗོད་གནང་གི་འདུག། Sáng hôm nay được nhìn mọi người từ năm châu bốn bể được hiện diện về đây. Nam mô Bổn Sư Thích Ca Mâu Ni Phật. ང་རང་མགོན་པོ་གང་ཉིད་ལ་མཇལ་ཏེ་དགའ་ཚོར་དང་དད་པ་ཧ་ཅང་ཤུགས་ཆེ་ཟིག་བྱུང་བ་དང་མཚུངས་སུ། མགོན་པོ་གང་ཉིད་ནི་སངས་རྒྱས་ཐུགས་རྗེ་ཅན་དང་དབྱེར་མེད་པ་གི་སངས་རྒྱས་གསོན་པོ་ཟིག་ཏུ་མཐོང་བ་དང་། ལྷག་པར་མཇལ་ཁ་ཞུ་མཁན་དང་གཙུག་ལག་ཁང་དེའི་ཆོས་མཇལ་བ་སོགས་མི་མཐོང་ཚད་ཚང་མར། འགྲོ་བ་མི་གཅིག་གྱུར་གྱི་འདུ་ཤེས་ཧ་ཅང་ཤུགས་ཆེ་ཟིག་ཚོར་སོང་ཞེས་འགྲེལ་བརྗོད་གནང་གི་འདུག། ཝེད་ནམ་གྱི་རྒྱལ་ཁབ་ནི་ལོ་རྒྱུས་ཀྱི་ནང་རྒྱ་ནག་གི་ནང་བསྟན་ཆོས་བརྒྱུད་འཛིན་པ་གི་རྒྱལ་ཁབ་ཟིག་ཡིན་ནའང་། འདས་པའི་ལོ་ངོ་བཅུ་ཕྲག་དུ་མ་གི་རིང་དམར་ཤོག་ཚོགས་པ་གི་དབང་དུ་བསྒྱུར་ཏེ་ནང་ཆོས་ཀྱི་ཐད་དུ་ཉམས་ཆག་ཆེན་པོ་བྱུང་ཡོད་པས། ད་ཆ་ཝེད་ནམ་གྱི་ནང་དུ་ནང་ཆོས་ཡང་དར་དང་བསྐྱར་གསོ་བྱེད་བཞིན་པ་གི་སྒང་ཡིན་པར་བརྟེན། གོང་ས་མཆོག་ལ་མཇལ་ཁ་ཞུ་མཁན་གྱི་ཝེད་ནམ་གྱི་ཡུལ་མི་ཧ་ཅང་མང་བོ་ལོ་རེ་བཞིན་ཡོང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་འོད་ཟེར་གཉིས་ཀ་ཡིན། བོད་ནང་གི་ཁྱུང་མཆུ་རྫོང་ཚ་རུ་མ་ཡུལ་ཚོའི་དྭངས་ཆུ་གཙང་པོའི་ཁོར་ཡུག་གཏོར་སྐྱོན་ཐད་སེམས་འཚབ་ཆེན་པོས་ཞུ་སྐུལ་བྱེད་མཁན་མཚོ་སྔོན་ཚེ་རིང་ལགས་ཕྱི་ཟླ་10པའི་ཚེས་20ཙམ་ལ་རྒྱ་ནག་གི་འབྲེལ་ཡོད་ཚན་པས་བསྐྱར་དུ་འབོད་འགུག་བཀག་ཉར་བྱས་ཡོད་པ་བཞིན། ད་ཆ་བདུན་ཕྲག་གསུམ་ལྷག་འགྲོ་བཞིན་ཡོད་ན་ཡང་ཁོང་མུ་མཐུད་ཁྱུང་མཆུ་རྫོང་དུ་བཀག་ཉར་བྱས་ཡོད་པ་དང་། ས་གནས་གཞན་དུ་ཁྲིད་ཡོད་མེད་སོགས་གནས་སྟངས་གསལ་ཁ་གང་ཡང་མེད་པར་གྱུར་ཡོད་པ། བོད་ཕྱི་ནང་གཉིས་ནས་རང་ཉིད་དང་རང་གི་ཉེ་འབྲེལ་བོད་མི་ཚོའི་བདེ་འཇགས་ཆེད་མིང་བརྗོད་འདོད་མེད་པའི་བོད་མི་ཁག་ཅིག་གིས་ཕྱི་ཚེས་15ཉིན་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གནས་ཚུལ་ངོ་སྤྲོད་གནང་བྱུང་ལ། ཁོང་གི་ནང་མི་དང་ཡུལ་སྡེའི་མི་མང་གིས་མཚོ་སྔོན་ཚེ་རིང་ལགས་ལ་ཉེས་མེད་ཉེས་འགེལ་གྱི་གནས་སྟངས་འོག་བཙོན་འཇུག་བྱེད་སྲིད་པའི་སེམས་འཚབ་བྱེད་བཞིན་འདུག། མཚོ་སྔོན་ཚེ་རིང་ལགས་ཐོག་མར་འབོད་འགུག་བྱེད་པའི་སྐབས་འཛིན་བཟུང་དང་བཙོན་འཇུག་བྱས་པའི་རྣམ་པ་ཞིག་མངོན་མེད་ཀྱང་། ཟླ་བ་སྔོན་མའི་ཚེས་20ལ་བསྐྱར་དུ་འབོད་འགུག་བྱས་པའི་རྗེས་སུ་འཛིན་བཟུང་གི་ངོ་བོར་གྱུར་ནས། ཁོང་གི་ནང་མི་དང་ཡུལ་སྡེ་སོགས་ལ་དམ་དྲག་བྱེད་བཞིན་ཡོད་ཅིང་། མཚོ་སྔོན་ཚེ་རིང་ལགས་དང་འབྲེལ་བའི་གནས་ཚུལ་དང་བརྙན་པར་སོགས་དྲ་ལམ་ཁག་ཏུ་བསྐུར་མི་ཆོག་པ་དང་། དེའི་སྐོར་གང་བྱུང་སྐད་ཆ་ཤོད་མི་ཆོག་པའི་དམ་དྲག་བྱེད་བཞིན་ཡོད་འདུག་ལ། ཁོང་གི་སྐོར་ལ་གཞུང་གི་འབྲེལ་ཡོད་ཚོར་རྩད་འཚོལ་བྱེད་བཅུག་གི་མེད་པས། ས་གནས་གང་དུ་ཁྲིད་ཡོད་མེད་སོགས་གསལ་ཁ་གང་ཡང་མེད་པར་གྱུར་ཡོད་པ་འགྲེལ་བརྗོད་གནང་གི་འདུག། བོད་རིགས་ན་གཞོན་མཚོ་སྔོན་ཚེ་རིང་ལགས་ཀྱིས། ཉེ་སྔོན་སྤྱི་ཟླ་10པའི་ཚེས་15ཉིན་རྒྱ་ནག་གི་སྐད་འཕྲིན་སྤྱི་ཚོགས་དྲ་ལམ་བརྒྱུད་རྒྱ་ནག་གི་ཨན་ཧུའེ་ཤེན་ཧེ་བཟོ་ཚོང་ལས་ཁང་གིས་ཡུལ་དེའི་དྭངས་ཆུ་གཙང་པོའི་བཞུར་རྒྱུན་དུ་བྱེ་ཟེགས་སྔོག་འདོན་ཤུགས་ཆེ་བྱས་ཏེ། ས་གནས་ཀྱི་སྐྱེ་ཁམས་ཁོར་ཡུག་ལ་གཏོར་སྐྱོན་གཏོང་གི་ཡོད་པར་རྒྱབ་ལྗོངས་བརྙན་དང་བཅས་པ་བསམ་ཚུལ་སྤེལ་རྐྱེན། ཕྱི་ཟླ་10པའི་ཚེས་18ཉིན་རྒྱ་ནག་གཞུང་འབྲེལ་མི་སྣས་མཚོ་སྔོན་ཚེ་རིང་ལགས་ཀྱིས་གཙོས་སྡེ་པའི་ཡུལ་མི་མང་པོ་ཞིག་འབོད་འགུག་གིས་དྲི་རྩད་བྱས་ཡོད་པ་རེད། སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་དེང་སྐབས་འཁྲུག་རྩོད་ཆེ་བའི་འཛམ་གླིང་འདིའི་ནང་ཆོས་ལུགས་ཁག་གི་དབུ་ཁྲིད་རྣམ་པས་འཛམ་གླིང་ཞི་བདེ་བསྐྲུན་རྒྱུར་མཉམ་འབྲེལ་གྱི་འགན་འཁུར་བཞེས་དགོས་པའི་སྐུལ་མ་གནང་འདུག་པད་མ་དངོས་གྲུབ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཟླ་བ་འདིའི་ཕྱི་ཚེས་13ཉིན་རྒྱ་གར་པན་ཇབ་མངའ་སྡེའི་གྲོང་ཁྱེར་ཨམ་རི་སར་གྱི་ནང་སིག་ཆོས་བརྒྱུད་འཛིན་པའི་སྟོན་པ་གུ་རུ་ནཱ་ནག་འཁྲུངས་ནས་ལོ་ངོ་555འཁོར་བའི་དུས་ཆེན་དང་བསྟུན་ནས་འཛམ་གླིང་ཆོས་ལུགས་ཆེ་ཁག་གི་དབུ་ཁྲིད་རྣམ་པ་ལྷན་འཛོམས་ཀྱིས་ཆོས་ལུགས་ཕན་ཚུན་བར་མཐུན་སྒྲིལ་ཡོང་བའི་ལྷན་ཚོགས་ཐོག་སྐུ་མགྲོན་གཙོ་བོ་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གདན་ཞུ་དང་ཆིབས་བསྒྱུར་བསྐྱངས་གནང་མཛད་པ་དང་འབྲེལ་རིན་པོ་ཆེ་མཆོག་ནས་དེང་སྐབས་འཁྲུག་རྩོད་ཆེ་བའི་འཛམ་བུ་གླིང་འདིའི་ནང་ཆོས་ལུགས་ཁག་གི་དབུ་ཁྲིད་སྐུ་ཚབ་རྣམ་པས་ཐུགས་ཁུར་ཆེ་བཞེས་ཀྱིས་འཛམ་གླིང་ཞི་བདེ་བསྐྲུན་ཐབས་དགོས་པའི་སྐུལ་མ་གནང་འདུག། As a spiritual leader and a representative, we hold a profound responsibility to དེ་ཡང་ལྷན་ཚོགས་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གིས་གསུང་ཡ་ལ་ང་ཚོ་ཆོས་ལུགས་ཁག་གི་འགོ་ཁྲིད་དང་སྐུ་ཚབ་ཡིན་པའི་ཆ་ནས་འཛམ་གླིང་ནང་རྩོད་རྙོག་མེད་པ་བཟོ་རྒྱུ་དང་ཆོས་ལུགས་རྗེས་འབྲང་ནང་ཕན་ཚུན་བར་མཐུན་སྒྲིལ་ཡོང་རྒྱུར་ལམ་སྟོན་གནང་བ་སོགས་ཀྱི་འགན་འཁུར་ཆེ་ཙམ་བཞེས་དགོས་པ་དང་ཕན་ཚུན་བར་མི་མཐུན་པའི་ཆ་རྣམས་ལྷག་བསམ་དང་བརྩི་བཀུར་ལྡན་པའི་ཐོག་ནས་གོ་ཤེས་ཉན་ཤེས་བྱས་ཏེ་གྲོས་མོལ་གྱི་ལམ་ནས་དཀའ་རྙོག་ཁག་སེལ་དགོས་པ་གསུངས་རྗེས་ད་དུང་རིན་པོ་ཆེ་མཆོག་གིས། The second priority His Holiness Dalai Lama emphasized is the promotion of religious harmony, which is སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་གཉིས་པ་ཆོས་ལུགས་མཐུན་སྒྲིལ་གྱི་དགོངས་བཞེད་ལྟར། ང་ཚོ་འདིར་འདུ་འཛོམས་བྱུང་བར་ཚང་མས་དོ་སྣང་བྱ་ཡུལ་ཞིག་དང་། དེ་ནི་ཆོས་ལུགས་ཕན་ཚུན་བར་གུས་བརྩི་དང་ལྡན་པའི་ཐོག་ནས་གོ་བསྡུར་སྦྱང་བཤད་བྱ་རྒྱུ་དེ་ནི་ཆོས་ལུགས་མཐུན་སྒྲིལ་གྱི་དགོས་ངེས་ཀྱི་ཆ་རྐྱེན་གལ་ཆེ་ཞིག་སྐོར་བཀའ་སློབ་སྩལ་གནང་མཛད་ཡོད་པ་རེད་འདུག་ལ། ད་དུང་རིན་པོ་ཆེ་མཆོག་ནས། His Holiness is deeply concerned with the promotion of human values. He advocates for སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འགྲོ་བ་མིའི་རིན་ཐང་གོང་འཕེལ་གཏོང་རྒྱུར་ཐུགས་ཁུར་གཏིང་ཟབ་བཞེས་ཤིང་མགོན་པོ་གང་ཉིད་ནས་བཟང་སྤྱོད་དང་འགྲོ་བ་མིའི་རིན་ཐང་ལ་ཉེ་བར་མཁོ་བའི་སྙིང་རྗེ་དང་དགོངས་ཡངས། དེ་བཞིན་བཟོད་བསྲན་དང་རང་སྡོམ་སྲུང་བ་བཅས་ཀྱི་ཐོག་ནས་ལམ་སྟོན་སློབ་གསོ་གནང་བཞིན་ཡོད་པ་རེད་ཅེས་བཀའ་སློབ་སྩལ་གནང་མཛད་འདུག་ལ། སིག་ཆོས་བརྒྱུད་འཛིན་པའི་སྟོན་པ་གུ་རུ་ནཱ་ནག་གི་འཁྲུངས་སྐར་དུས་ཆེན་ལོ་ལྟར་སྲུང་བརྩི་ཞུ་གི་ཡོད་ན་ཡང་། ད་ལོ་དམིགས་བསལ་གྱིས་ཁོང་གི་འཁྲུངས་སྐར་དུས་ཆེན་དང་བསྟུན་ནས་ཆོས་ལུགས་མཐུན་སྒྲིལ་གྱི་ལྷན་ཚོགས་གོ་སྒྲིག་ཞུས་པ་དེ་ནི་ཐེངས་དང་པོ་ཡིན་པ་དང་། ད་ལན་ལྷན་ཚོགས་དེའི་ཐོག་སིག་ཆོས་བརྒྱུད་འཛིན་པའི་སྐུ་ཚབ་ཀྱིས་གཙོ་བོར་གྱུར་བའི་འཛམ་གླིང་རྒྱལ་ཁབ་འདྲ་མིན་36ཙམ་ཞིག་ནས་ཧིན་རྡུ་དང་ཡེ་ཤུ། ཁ་ཆེ་དང་ནང་པ། ཇེན་སོགས་འཛམ་གླིང་ཆོས་ལུགས་ཆེ་ཁག་གི་དབུ་ཁྲིད་སྐུ་ཚབ་དང་དེ་མིན་ཚོགས་ཞུགས་པ་མི་གྲངས་1000ལྷག་ལྷན་ཞུགས་གནང་ཡོད་པ་རེད་འདུག་ལ། ལྷན་ཚོགས་དེ་གོ་སྒྲིག་གནང་མཁན་སིག་ཆོས་བརྒྱུད་ཀྱི་འགོ་ཁྲིད་ཨ་ཀལ་ཏག་ནས། ད་ལན་ལྷན་ཚོགས་ཐོག་སྐྱབས་རྗེ་ཡོངས་འཛིན་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་གདན་ཞུ་ཕུལ་རྗེས་བཞུགས་སྒར་དུ་ཆེད་བཅར་ཞུས་ཡོད་པ་མ་ཟད། ད་ལན་ལྷན་ཚོགས་ཐོག་རིན་པོ་ཆེ་མཆོག་དངོས་སུ་དབུ་བཞུགས་མཛད་པ་དེར། ལྷན་ཚོགས་དེའི་གོ་སྒྲིག་ཚོགས་ཆུང་ངོས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་སྒེར་དང་འབྲེལ་བའི་སྐུ་ཚབ་ལྷན་ཚོགས་དེར་ལྷན་ཞུགས་གནང་བར་དགའ་སྤོབས་ཆེན་པོ་གནང་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་སྲིད་འཛིན་47པར་འོས་འདེམས་བྱུང་བ་ཌོ་ནལ་ཊམ་མཆོག་གིས་ཁོང་གི་སྲིད་གཞུང་གསར་པའི་ནང་གྲོས་ཚོགས་གོང་མའི་འཐུས་མི་མར་ཁོ་རུ་བི་ཡོ་མཆོག་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་འདེམས་བསྐོ་གནང་རྒྱུ་ཡིན་པའི་གསལ་བསྒྲགས་གནང་ཡོད་ཅིང་། གསལ་བསྒྲགས་དེའི་ནང་མར་ཁོ་རུ་བི་ཡོ་ནི་རང་དབང་གི་གནད་དོན་ཐོག་དོན་གཉེར་ཅན་དང་ལས་དོན་སྒྲུབ་ཐུབ་མཁན་གྱི་འགོ་ཁྲིད་ཅིག་ཡིན་པས། རྒྱལ་ཁབ་ཀྱི་ཆེད་མཐུན་ཕྱོགས་རྒྱལ་ཁབ་ཁག་དང་མཉམ་དུ་འབྲེལ་ལམ་ཡག་པོ་གནང་ཐུབ་མཁན་ཞིག་ཡིན་པ་བདམས་ཐོན་སྲིད་འཛིན་ཊམ་མཆོག་གིས་བསྔགས་བརྗོད་གནང་ཡོད་པ་རེད། ཐའེ་ཝན་དུ་གནས་སྡོད་རྒྱ་ནག་གི་ཉམས་ཞིབ་པ་ས་ན་ཧ་ཤི་མི་ལགས་ཀྱིས། མར་ཁོ་རུ་བི་ཡོ་ལགས་ནི། དུས་ཡུན་རིང་པོར་རྒྱ་ནག་ལ་ཡིད་གཟབ་གནང་མཁན་ཡིན་པ་དང་ཆབས་ཅིག་རྒྱ་ནག་གི་ཧམ་བཤད་དང་རྒྱ་སྐྱེད་རིང་ལུགས་ལ་ཨ་མི་རི་ཀའི་གདོང་ལེན་གྱི་ཁ་ཕྱོགས་བརྟན་པོ་བཟུང་གི་ཡོད་པས། ཁོང་ཕྱི་སྲིད་དྲུང་ཆེར་མིང་འདོན་བྱས་ཡོད་པ་དེ་ཡིས་ཨ་མི་རི་ཀས་མུ་མཐུད་རྒྱ་ནག་ལ་འགྲན་རྩོད་ཀྱི་ཆོད་སེམས་མཚོན་པ་དང་མཉམ་དུ། རྒྱ་ནག་ཐོག་ཨ་མི་རི་ཀའི་སྲིད་བྱུས་ལ་འགྱུར་བ་མེད་པའི་བརྡ་ལན་ཡང་མངོན་གསལ་ཐུབ་པ་ཞིག་ཡིན་པ་འགྲེལ་བརྗོད་གནང་གི་འདུག་ཡང་བོད་མིའི་ཕྱོགས་ནས་མར་ཁོ་རུ་བི་ཡོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེར་མིང་འདོན་གནང་བར་བོད་དོན་ཐོག་ལ་རེ་བ་བྱེད་པ་དང་དགའ་གུས་བྱེད་བཞིན་ཡོད་པ་རེད། ད་ལྟ་གྲོས་ཚོགས་ཀྱི་ངོས་ཕྱོགས་ནས་བོད་ཀྱི་ཐོག་ལ་ཡ་ད་ཁྲིམས་གཏན་འབེབས་བཞི་གནང་བའི་ནང་ནས་ཁྲིམས་འཆར་གཉིས་ཀྱི་ཐོག་ལ་ཡིན་པ་ཡིན་ན་ཅིག་སྣེ་ཁྲིད་བྱས་ཨ་ནི་འགན་འཁྱེར་མཁན་གྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། ད་ལྟ་2018ཀྱི་ཕར་འགྲོ་ཚུར་འོང་གི་ཁྲིམས་འཆར་རེད། ད་ག་ནང་བཞིན་2020གི་ད་ལྟ་བོད་ཐོག་ལ་འཛིན་པའི་ད་ལྟ་སྲིད་བྱུས་ཀྱི་ཁྲིམས་འཆར་དེ་རེད། དེ་གཉིས་གཉིས་ཀྱི་ཐོག་ལ་ཡིན་པ་ཡིན་ན་གྲོས་ཚོགས་གོང་མའི་ནང་ནས་ཨ་ནི་ཅིག་སྤྱི་མཐུན་ཚོགས་པའི་ངོས་ཕྱོགས་ནས་ཅིག་ཁྲིམས་འཆར་བཏོན་གནང་མཁན་གྱི་འགན་འཁྱེར་མཁན་སྣེ་ཁྲིད་མཁན་གྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། དུས་རྟག་ཏུ་ཡིན་པ་ཡིན་ན་ཨ་ནི་ཅིག་རྒྱ་ནག་སྲིད་གཞུང་གིས་བོད་ཐོག་གི་འཛིན་པའི་གི་ཨ་ནི་ཅིག་སྲིད་བྱུས་དེ་ལ་ཡ་ཅིག་དགག་པ་རྒྱག་མཁན་རེད། ད་ག་ནང་བཞིན་ཐེར་འདོན་བྱེད་མཁན་གྱི་དབུ་ཁྲིད་ཅིག་ཆགས་བསྡད་ཡོད་རེད། ད་བོད་དོན་ཐོག་ལ་ཡ་ཨ་ནི་ཅིག་ག་རེ་གནང་གི་རེད། ག་རེ་གནང་ཐུབ་ཀྱི་རེད། ག་རེ་གནང་གི་རེད་ཞུ་ཡ་དེ་ད་ལྟའི་ཆ་ལ་ཡ་ཏོག་ཅིག་ད་ཞུ་ཡ་དེ་སྔ་དྲགས་མེད་ན་བསམ་གྱི་འདུག་ཡིན་པ་ཡིན་ནའི་ད་ཅིག་ཁོ་རང་ཕྱི་སྲིད་བློན་ཆེན། བོད་དོན་ལ་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མཱ་ཁོ་རུ་པིའོ་བདམས་ཐོན་སྲིད་འཛིན་ཁྲམ་མཆོག་གི་ཕྱི་སྲིད་དྲུང་ཆེར་མིང་འདོན་གནང་ཡོད་པར། མཱ་ཁོ་རུ་པིའོ་མཆོག་ནི་བོད་དོན་དང་འབྲེལ་བའི་ཁྲིམས་ཡིག་ཁག་ལ་མངོན་གསལ་དོད་པོའི་རྒྱབ་སྐྱོར་གནང་མཁན་ཞིག་ཡིན་པས། ཐག་གཅོད་འདི་གནད་འགག་ཆེན་པོ་ཞིག་ཆགས་རྒྱུ་ཡིན་པར་ངོས་འཛིན་གནང་གི་ཡོད་པ་རེད། འཆི་མེད་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྐུ་ཞབས་ཌོ་ནལ་ཁྲམ་མཆོག་ཨ་རིའི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བའི་རྗེས། ཨ་རིའི་རྒྱལ་ཁབ་བདེ་འཇགས་ལས་ཁང་གི་སློབ་སྟོན་པ་སོགས་གལ་གནད་ཆེ་བའི་ལས་གནས་ཁག་གི་དཔོན་རིགས་བསྐོ་གཞག་གནང་བཞིན་པའི་ནང་། ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་དང་བོད་དོན་ཐོག་ལ་ཤུགས་ཆེའི་རྒྱབ་སྐྱོར་གྱིས་རྒྱ་ནག་ཐོག་སྐྱོན་བརྗོད་ཤུགས་ཆེ་གནང་མཁན་སྐུ་ཞབས་མའི་ཀལ་རོ་པི་ཨོ་མཆོག་གཟའ་ལྷག་པའི་ཉིན་ཨ་རིའི་ཕྱི་སྲིད་དྲུང་ཆེར་བསྐོ་གཞག་གནང་འདུག། དེའི་ཐད་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་རྟེན་གཞི་གནང་བའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཉམས་ཞིབ་སྡེ་ཚན་གྱི་འགན་འཛིན་བུ་ཆུང་ཚེ་རིང་ལགས་ཀྱིས། སྐུ་ཞབས་མཱ་ཁོ་རུ་པིའོ་གི་རྒྱབ་ལྗོངས་གཟིགས་གནང་བས་ན། ཁོང་ཁིའུ་པ་གི་ད་མི་རིགས་ཀྱི་དེ་འདྲ་ཡིན་པའི་ཆ་ནས་དམར་པོའི་རིང་ལུགས་ཀྱི་ལྟ་བ་ཐོག་ནས་གཉའ་གནོན་བཤུ་གཞོག་བྱས་པ་འདི་ལ་ཅིག་དགག་པ་རྒྱག་མཁན་ཅིག་དང་། དེའི་རྐྱེན་པས་དམར་པོའི་རིང་ལུགས་གང་ཡིན་པ་ཡིན་ན། དཔེར་ན་རྒྱ་ནག་དམར་ཤོག་གི་ཅིག་བྱ་སྤྱོད་ཐོག་ལ་གནད་སྐྱོན་སྐྱོན་བརྗོད་ཤུགས་ཆེན་པོ་བྱེད་མཁན་ཅིག་ཆགས་བསྡད་ཡོད་དུས། ཤུགས་མ་གཏུགས་ཀྱིས་རྒྱ་ནག་གཞུང་མཉམ་དུ་ད་འབྲེལ་བ་བྱེད་ཕྱོགས་ཐོག་ལ་གལ་ཏེ་སྐུ་ཞབས་རུ་པིའོ་ཁོང་གིས་ཁོ་རང་གི་ཐུགས་འདོད་གཞི་འཛིན་གནང་བ་ཡིན་པ་ཡིན་ན། སྲིད་བྱུས་དེ་དམ་ལ་འགྲོ་ཡ་གི་འདི་གནས་སྟངས་ཅིག་ཆགས་སྲིད་ཀྱི་རེད། Throughout last year, Chinese authorities subjected Tibetans to a continuing campaign of sinicization. བོད་གནད་དོན་ཐོག་ལ་ཡིན་པ་ཡིན་ན། སྐུ་ཞབས་རུ་པིའོ་ཁོང་ད་གྲོས་ཚོགས་གོང་མའི་འཐུས་མི་གནང་པའི་རིང་ལ་ཅིག་བོད་དོན་ཐོག་ལ་དམིགས་བསལ་ཐུགས་ཁུར་བཞེས་གནང་བྱས། ང་ཚོའི་ཁྲིམས་འཆར་རེད། གྲོས་འཆར་ད་ག་ནང་བཞིན་ཅིག་ལས་དོན་འགའ་ཤས་ཐོག་ལ་ཁོང་དང་ཁོང་གི་ལས་ཁུངས་ནང་ནས་འབྲེལ་བ་གཏིང་ཟབ་ཡོད་པ་དང་། ཁོང་དང་ཁོང་གི་ལས་ཁུངས་ངོས་ཕྱོགས་ནས་རྒྱབ་སྐྱོར་ཆེན་པོ་ཡོད་དུས། འདིའི་གི་ཡང་ཁོང་གི་གནད་དོན་ཐོག་ལ་ཅིག་དཔེར་ན་དམིགས་བསལ་འབྲེལ་མཐུད་སྐུ་ཚབ་བསྐོ་ཡ་ལྟ་བུ་ལ་སོགས་པ་དེ་འདྲ་ལ་ཁྱད་པར་འགྲོ་སྲིད་ཀྱི་རེད་བསམ་གྱི་འདུག། Thank you. Thank you very much. Thank you. ད་ལོ་དགུང་གྲངས་53ལ་ཕེབས་པའི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མའི་ཀལ་རོ་པི་ཨོ་ནི་ཨ་རིས་རྒྱ་ནག་ཐོག་གི་སྲིད་བྱུས་མཁྲེགས་པོ་འཛིན་རྒྱུར་འདོད་མོས་གནང་མཁན་གྱི་ཨ་རིའི་གྲོས་ཚོགས་གོང་མའི་འཐུས་མིའི་གྲས་ཤིག་ཡིན་པ་དང་། ཁོང་གིས་ཀྲོམ་གྱི་སྲིད་གཞུང་ཐོག་མའི་སྐབས་གྲོས་ཚོགས་ནང་ཞབས་ཞུ་སྒྲུབ་སྐབས། ཨ་རིས་རྒྱ་ནག་གཞུང་གིས་བཀོད་སྒྲིག་བྱས་པའི་དཔལ་འབྱོར་ལ་འགྲན་རྩོད་ཆེད་རོགས་རམ་བྱེད་པའི་བཟོ་ལས་སྲིད་ཇུས་ལ་སྐུལ་འདེད་གཏོང་འགོ་ཚུགས་ཡོད་པ་དང་། དེ་བཞིན་སྐུ་ཞབས་རོ་པི་ཨོ་ཡིས་རྒྱ་ནག་སྐོར་གྱི་སྲིད་དོན་ཚོགས་པ་གཉིས་ཀྱི་གྲོས་ཚོགས་འཛིན་སྐྱོང་ལྷན་ཁང་གི་ཚོགས་གཙོ་མཉམ་འབྲེལ་གྱི་མཚན་འཁུར་གནང་གི་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ཉིའུ་ཡོག་ནང་ལ་གནས་བཞུགས་གནང་མཁན་འབུམ་རམས་པ་ཚེ་དབང་རིག་འཛིན་ལགས་ཀྱིས། སྐུ་ཞབས་མའི་ཀལ་རོ་པི་ཨོ་ནི་བོད་དོན་སྤྱི་དང་ལྷག་པར་དུ་བོད་དོན་ཁྲིམས་འཆར་སོགས་ལ་ཤུགས་ཆེའི་རྒྱབ་སྐྱོར་གནང་ཡོད་པའི་སྐོར་ངོ་སྤྲོད་གནང་བྱུང་། མཱ་ཁོ་རུ་པི་ཨོ་འདྲ་བོ་ཆ་བཞག་ན་ཁོ་རང་གྲོས་ཚོགས་གོང་མའི་འཐུས་མི་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཅིག་རེད། ཁོ་རང་ཡིན་ན་བོད་དོན་ཐོག་ལ་ཡང་ཉེ་ཆར་ད་ཤུགས་ཆེན་པོ་ཞེ་པོ་ཆགས་པ་རེད། ད་བོད་ཀྱི་ཁྲིམས་འཆར་ཅིག་ཡོད་ར། Tibet Policy and Support Act ཟེར་ཡ་ཅིག་ད་2022ཀྱི་འདིའི་སྒང་ལ་ཡ་བསྐྱར་འདོན་བྱས་རྒྱུ་ཅིག་ཡོད་ར། Tibet Policy and Support Act ཟེར་ཡ་འདི་གྲོས་ཚོགས་གོང་མའི་ནང་ལོགས་ལ་ཡ་ཁྲིམས་འཆར་བཏོན་མཁན་ཅིག་ཡོད་ར། ད་འཁྱེར་ཡོང་མཁན་གཙོ་བོ་ཅིག་མཱ་ཁོ་རུ་པི་ཨོ་ཁོ་རང་ཆགས་བསྡད་ཀྱི་ཡོད་རེད། ཁོ་རང་ཅིག་ཧ་ལས་པའི་བོད་དོན་ཐོག་ལ་ཡ་ཐག་ཉེ་པོ་རེད། Chinese officials have increased restrictions on the religious and cultural life of Tibetans over the past decade. འབུམ་རམས་པ་ཚེ་དབང་རིག་འཛིན་ལགས་ཀྱིས་སྐུ་ཞབས་རུ་པི་ཨོ་དང་ཨ་རིའི་སྲིད་འཛིན་དུ་བསྐྱར་དུ་འོས་འདེམས་བྱུང་བ་སྐུ་ཞབས་ཌོ་ནལ་ཁྲོམ་གྱིས་ཨ་རིའི་རྒྱལ་ཁབ་བདེ་འཇགས་སློབ་སྟོན་པར་བསྐོ་གཞག་གནང་བ་སྐུ་ཞབས་མའིག་ཝོལ་ཚ་རྣམ་གཉིས་ནི་རྒྱ་ནག་ཐོག་ལ་ལྟ་ཕྱོགས་ཧ་ཅང་གི་མཁྲེགས་པོ་འཛིན་མཁན་གྱི་ཨ་རིའི་དཔོན་རིགས་གྲས་ཤིག་ཡིན་པའི་སྐོར་གསུངས་གནང་། མཱ་ཁོ་རུ་པི་ཨོ་དང་མའིག་ཝོལ་ཚ་འདྲ་བོ་ཆ་བཞག་པ་ཡིན་ན། ཨ་རི་གི་གྲོས་ཚོགས་ནང་ལོགས་ལ་ཡ་ད་ཅིག་རྒྱ་ནག་ཐོག་ལ་ཡ་སྲིད་ཇུས་དྲག་ཤོས་འཛིན་མཁན་དེ་གང་ཟག་མང་པོ་ཡོད་རེད། ནང་ནས་དྲག་ཤོས་འཛིན་མཁན་དེ་ཁོ་གཉིས་གཉིས་ཆགས་བསྡད་ཡོད་རེད། གྲོས་ཚོགས་གོང་མའི་ནང་ལ་ཡིན་ན་ཨ་ནི་མཱ་ཁོ་རུ་པི་ཨོ་དང་གྲོས་ཚོགས་འོག་མའི་ནང་ལ་ཡིན་པ་ཡིན་ན་འདི་དེ་མའིག་ཝོལ་ཚ་ཁོ་རང་གཉིས་ཀ་ཕློ་རི་ཌ་ནས་རེད། ཁོ་རང་གཉིས་ཆགས་བསྡད་ཀྱི་ཡོད་རེད། ད་འདི་གི་ཐད་ཀར་བོད་ཐོག་ལ་ཡ་འགྱུར་བ་ག་འདྲས་འགྲོ་གི་རེད་ཟེར་ཡ་དེ་ཅིག་ག་རེ་ཟེར་དགོས་རེད། མཐའ་གཅིག་ཏུ་བཤད་ཚོད་ཐིག་གི་མ་རེད། དེ་ལས་གང་ལྟར་རྒྱ་ནག་ཐོག་ལ་ཡ་སྲིད་ཇུས་འཛིན་སྟངས་དེ་དྲག་པོ་ཞེ་པོ་ཅིག་འཛིན་གྱི་ཡོད་པ་དེ་གཏན་འཁེལ་བ་འདྲ་པོ་ཞིག་རེད་བསམ་གི། རྒྱ་ནག་གི་ཚན་རིག་པ་ཚོས་བོད་ནང་དུ་རང་བྱུང་གི་གོད་ཆག་དང་ཁོར་ཡུག་ལ་དཀའ་ངལ་འཕྲད་རྒྱུའི་ཉེན་བརྡ་བཏང་མིན་ལ་ལྟོས་མེད། བོད་ནང་གི་རྨ་ཆུའི་སྟེང་རྒྱ་ནག་གི་ཆུ་རགས་འཛུགས་སྐྲུན་གྱི་ལས་གཞི་སྤེལ་ཤུགས་ཆེ་རུ་བཏང་བའི་ཐད། དབྱིན་ཇིའི་བོད་རང་དབང་ཚོགས་པའི་ཁྱབ་ཁོངས་བོད་གནས་ལྟ་ཞིབ་ཁང་གིས་སྙན་ཐོ་ཞིག་སྤྱི་ཟླ་11གི་ཚེས་14ཉིན་སྤེལ་འདུག་ཅིང་། དེའི་ནང་། བོད་ཀྱི་ཆུ་བོ་ཁག་གི་སྟེང་རྒྱ་ནག་གཞུང་གིས་ཆུ་རགས་ལས་གཞི་སྤེལ་བའི་འབོར་ནི། འཛམ་གླིང་ནང་གི་ཆུ་རགས་ལས་གཞི་ཡི་རྩ་འབོར་གྱི་ཆ་ནས་ཕྱེད་ཀ་ཙམ་བོད་ནང་དུ་སྤེལ་གྱི་ཡོད་པ་གསལ་སྟོན་གནང་འདུག་ཅིང་། བོད་ཀྱི་གནའ་བོའི་དགོན་པ་རྙིང་གྲས་དང་གྲོང་གསེབ་ཀྱི་ས་གཞི་བསྣུབས་ཡོད་པ་བཀོད་གནང་ཡོད་པ་རེད། ད་རེས་སྙན་ཐོ་འདོན་སྤེལ་གནང་བའི་དུས་སྐབས་ནི་ད་ལྟའི་ཆར་ཨ་ཛར་བྷའི་ཇན་ནང་དུ་འཛམ་གླིང་ཁོར་ཡུག་གི་ཚོགས་ཆེན་ཐེངས་29པ་འཚོགས་པ་དང་སྟབས་འཁེལ་བྱུང་ཡོད་ལ། སྙན་ཐོའི་ནང་དུ་རྒྱ་ནག་གཞུང་གིས་སྔོ་ལྗང་ལྡན་པའི་ཁོར་ཡུག་འབག་བཙོག་མེད་པ་བཟོ་བའི་ལས་གཞིར་འཇུག་ཡུལ་ཤོད་ཀྱི་ཡོད་ཀྱང་། རྒྱ་ནག་གི་སྲིད་བྱུས་ཁག་ནི་ཁོར་ཡུག་སྲུང་སྐྱོབ་ཀྱི་བྱ་སྤྱོད་ལས་ཡོངས་སུ་འགལ་གྱི་ཡོད་པ་ཐེར་འདོན་བྱས་ཡོད་པ་རེད། བོད་གནས་ལྟ་ཞིབ་ཁང་གི་སྲིད་བྱུས་དང་ཉམས་ཞིབ་འགན་འཛིན་ཇོན་ཇོན་སི་ལགས་ཀྱིས་ འཛམ་གླིང་གི་ཡང་སྟེང་བོད་ཀྱི་ས་ཁུལ་དུ་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་དང་མི་སེར་སྤེལ་བའི་རིང་ལུགས་གཉིས་ཀྱི་གནས་སྟངས་གནད་འགག་ཅན་ཞིག་གསལ་སྟོན་བྱས་པའི་ཆ་ནས་སྙན་ཐོ་དེ་གལ་འགངས་ཆེན་པོ་ཡིན་པ་བརྗོད་འདུག་ལ། བོད་ནང་གི་ཁོར་ཡུག་གི་དཀའ་ངལ་ཐད་བོད་མི་ཚོའི་བསམ་འདུན་དང་བསྟུན་ནས་ཐབས་ཤེས་བྱེད་དགོས་པ་ཞིག་ཡིན་པ་དང་། བོད་མིའི་འབོད་སྒྲ་འདི་དག་འཛམ་གླིང་གནམ་གཤིས་འགྱུར་ལྡོག་དང་འབྲེལ་བའི་ཚོགས་འདུའི་ཐོག་གླེང་སློང་བྱ་དགོས་པ་རེད་ཅེས་འབོད་སྐུལ་གནང་འདུག། རྒྱ་ནག་གཞུང་གིས་བོད་ནང་གི་ཁོར་ཡུག་གཏོར་སྐྱོན་དང་བོད་ཕྲུག་རྣམས་གཏན་འཇགས་སློབ་གྲྭར་བཙན་ཤེད་ཀྱིས་བཅུག་པའི་གནས་སྟངས་གསལ་སྟོན་གནང་སྟེ། དབུས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ངོས་ནས་གཟའ་འཁོར་གཅིག་གི་རིང་བོད་དོན་དྲིལ་བསྒྲགས་ཀྱི་སྐོར་སྐྱོད་ལས་འགུལ་ཞིག་དབུ་འཛུགས་གནང་ཡོད་པ་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་རྡ་རམ་ས་ལའི་ལས་ཁུངས་ཀྱི་རྩོམ་སྒྲིག་འགན་འཛིན་བདེ་སྐྱིད་ཀུན་སྒྲོལ་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2024་ལོའི་ཕྱི་ཟླ་11་པའི་ཚེས་14་ཉིན། བོད་ཀྱི་བུད་མེད་ལྷན་ཚོགས་ངོས་ནས་ཟླ་བ་འདིའི་ཚེས་14་ནས་20་བཅས་བདུན་ཕྲག་གཅིག་གི་རིང་། བོད་ནང་གི་ཕྲུ་གུ་རེད། ད་ག་ནང་བཞིན་བོད་ནང་གི་ཁོར་ཡུག་གི་གནད་དོན་དང་འབྲེལ་བའི་སྐོར་ལ་བོད་དོན་སྐོར་སྐྱོད་ཀྱི་དྲིལ་བསྒྲགས་ལས་འགུལ་ཅིག་དབུ་འཛུགས་གནང་སོང་། མི་མང་དཀྱིལ་ལ་འཛུལ་བྱས་ནས་ང་ཚོ་འགྲོ་ཡས་ཀྱི་གནས་སྟངས་འདི་ཁ་ས་མི་མང་ལ་འབོད་སྐུལ་ཞུ་གི་ཡོད། མི་མང་ལ་ཡ་ང་ཚོ་གི་རེ་སྐུལ་ཞུས་བྱས་ནས་མི་མང་ཚོས་ཀྱི་སྐུ་མཁྱེན། ད་དེང་སང་དྲ་རྒྱ་གི་དུས་ཚོད་འདི་མྱུར་པོ་ཡིན་དུས་སྒང་ལ་ཨ་ནི་ཁོ་རང་ཚོ་ཡིན་པ་ཡིན་ན་དྲ་རྒྱ་གི་ཐོག་ནས་ཨ་ནི་ག་ལབ་དགོས་རེད། ད་རྒྱ་གར་གྱི་གྲོས་ཚོགས་རེད། རྒྱ་གར་གྱི་ད་ལྟ་རྫོང་དཔོན་རེད། ཨ་ནི་ད་ཁོ་རང་ཚོ་ཚང་མ་ལ་ཡ་ཅིག་འབོད་སྐུལ་ཞུ་རོགས་གནང་ཟེར་ལབ་ནས་མི་མང་ལ་ང་ཚོ་གི་གོ་རྟོགས་ཅིག་སྤེལ་བསྡད་ཀྱི་ཡོད། ཨ་ནི་བོད་ནང་གི་བོད་ཕྲུག་ཚོ་གི་དཀའ་ངལ་དང་ཨ་ནི་ཁོར་ཡུག་འདི་གལ་ཆེན་པོ་ཡིན་པ་ཅིག་དང་། ད་ལྟ་ག་བ་ག་ས་ལ་ཆུ་ལོག་སླེབས་བསྡད་ཡ་འདི་ཚང་མ་ག་ལབ་དགོས་རེད། ད་ཌེམ་འདི་ཚོ་ག་བ་ག་ས་ལ་བརྒྱབ་བསྡད་ཀྱི་ཡོད་དུས་སྒང་ལ་ཆུ་ཁ་བསྒྱུར་ག་བ་ག་ས་བཏང་དུས་སྒང་ལ་ཨ་ནི་འདི་གི་ཐོག་ལ་ཨ་ནི་ཅིག་ཆུ་ལོག་མང་པོ་སླེབས་བསྡད་ཡ་དང་ཨ་ནི་གནམ་གཤིས་འགྱུར་ལྡོག་མང་པོ་འགྲོ་ཡ་དེ་ཨ་ནི་འདི་གའི་འདི་གནས་སྟངས་དང་རྩ་བའི་འདི་ང་ཚོ་དམིགས་ཡུལ་འདི་བོད་དོན་དྲིལ་བསྒྲགས་རང་ཡིན། འདི་ག་གསར་འགོད་པའི་སྐོར་སྐྱོད་ཀྱི་ནང་མཉམ་ཞུགས་གནང་མཁན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཞོན་སྐལ་བཟང་སྒྲོལ་མ་ལགས་སུ་བཀའ་འདྲི་ཞུས་པར། ཁོང་ནས་ཐེངས་འདིར་བོད་དོན་དྲིལ་བསྒྲགས་སྐོར་སྐྱོད་དེའི་ནང་མཉམ་ཞུགས་གནང་རྒྱུ་བྱུང་བ་ནི་བསོད་ནམས་ཆེན་པོ་ཞིག་དང་གོ་སྐབས་བཟང་པོ་ཞིག་ལ་ངོས་འཛིན་གནང་གི་ཡོད་སྐོར་འགྲེལ་བརྗོད་གནང་གི་འདུག། ཚོར་བ་འདི་གཅིག་སོ་སོའི་ལུང་པ་མེད་པའི་ཆ་ནས་སེམས་པ་སྐྱོ་དགོས་ཡ་གཅིག་དང་། ཡང་སོ་སོ་བུད་མེད་ཡིན་པའི་ཆ་ནས་གཅིག་གི་སྦག་སྦག་བཏང་བྱས་སོ་སོའི་གི་བོད་སྤྱི་པའི་གི་དངོས་གནས་ཁོ་རང་རྩ་དོན་འདི་འཁྱེར་བྱས་ནས་གཅིག་འགྲོ་དུས་ཡང་དགའ་སྤོབས་སྐྱེ་དགོས་ཡ་འདི་གཅིག་རེད་ཤག་ཞུ་ཡ་ཡིན། གཞན་ཡང་ཐེངས་འདིའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་བོད་དོན་སྐོར་སྐྱོད་ཀྱི་ལས་འགུལ་དབུ་འཛུགས་སྐབས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ཚོགས་མི་ཁག་ཅིག་ནས་ཀྱང་མཉམ་ཞུགས་གནང་འདུག་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་དྲུང་ཆེ་བསོད་ནམས་ཚེ་རིང་ལགས་ནས་ཚོགས་སྡེ་ཁག་ནས་བོད་དོན་ལས་འགུལ་གང་མང་སྤེལ་རྒྱུ་གལ་ཆེ་ཡིན་ཞིང་། བོད་ཀྱི་གཞོན་ནུ་ལྷན་ཚོགས་ནས་ཀྱང་ཟླ་བ་འདིའི་ཚེས་22་ཉིན་ཧིན་བོད་ས་མཚམས་འབུམ་ལ་པཱས་ནས་རྒྱ་གར་མངའ་སྡེ་20་བརྒྱུད་རྒྱ་གར་རྒྱལ་ས་ལྡི་ལི་བར་བཅས་ཟླ་བ་གཉིས་རིང་སྦག་སྦག་སྐོར་སྐྱོད་ཀྱི་ལམ་ནས་བོད་དོན་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་སྐོར་འགྲེལ་བརྗོད་གནང་གི་འདུག། དེ་ནང་བཞིན་གྱི་སྤྱི་སྒེར་ཚང་མ་གི་ད་ལྟའི་ཆ་ནས་ལས་འགུལ་སྤེལ་དགོས་ཡ། ལས་འགུལ་སྤེལ་མེད་མཁན་ཚོ་ཡིན་པ་ན་ཕྱིར་ཡོང་ནས་ནི་ཅིག་རྒྱབ་སྐྱོར་གྱི་རྣམ་པ་མང་པོ་སྟོན་ཡ་ཅིག་རེད། དེ་འདྲའི་སྟོན་དགོས་ཡ་གི་དུས་ཚོད་ཅིག་རེད་ཤག་ཟེར་བ་ལ། བོད་བུད་མེད་ལྷན་ཚོགས་ཀྱི་ངོས་ནས་དེ་རིང་དེ་འདྲའི་ལས་འགུལ་སྤེལ་གྱི་ཡོད་རེད། བོད་གཞོན་ནུ་ལྷན་ཚོགས་ཡིན་པ་ཡིན་ན་སྤྱི་ཟླ་11་གི་ཚེས་22་ནས་བྱས་བྱས་ཟླ་བ་གཉིས་རིང་ག་ལ་ནི་ཧིན་བོད་གཉིས་ཀྱི་ས་མཚམས་འབུམ་ལ་པཱས་ནས་བྱས་བྱས་རྒྱ་གར་རྒྱལ་ཡོངས་ལ་ཡ་སྦག་སྦག་སྐོར་སྐྱོད་ཀྱི་ལས་འགུལ་ཅིག་སྤེལ་བྱས་བོད་ནང་གི་ཛ་དྲག་གི་གནས་སྟངས་རེད། ཁོར་ཡུག་གི་ཛ་དྲག་གི་གནས་སྟངས་རེད། དེ་ནང་བཞིན་རྒྱ་གར་གཞུང་མང་གཉིས་ནས་བོད་རང་བཙན་གྱི་བདེན་པའི་གནས་སྟངས་ལ་ཡ་རྒྱབ་སྐྱོར་དགོས་ཡོད་ལབ་ཡ་གི་ལས་འགུལ་ཅིག་སྤེལ་གྱི་ཡོད་རེད། རྩ་བའི་བོད་ཀྱི་བུད་མེད་ལྷན་ཚོགས་ཀྱིས་གོ་སྒྲིག་ཞུས་པའི་སྐོར་སྐྱོད་ཀྱི་ལས་འགུལ་དེ་བཞིན་འདི་ཚེས་14་སྟེ་རྒྱ་གར་ནང་བྱིས་པའི་ཉིན་མོ་དང་ཟླ་བ་འདིའི་ཚེས་20་སྟེ་རྒྱལ་སྤྱིའི་བྱིས་པའི་ཉིན་མོ་བར་བཅས་བོད་ནང་གི་བོད་ཕྲུག་རྣམས་ཀྱི་གལ་གནད་གསལ་སྟོན་ཆེད་དུས་ཡུན་འདི་ལྟར་གཏན་འབེབས་གནང་ཡོད་སྐོར་འགྲེལ་བརྗོད་གནང་གི་འདུག་ལ། ལས་འགུལ་དེའི་ནང་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་མི་བདུན་ནས་མཉམ་ཞུགས་གནང་ཡོད་པ་དང་། བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བར་སྐོར་སྐྱོད་ཀྱི་ལས་གཞི་དེའི་བརྒྱུད་ལམ་བར་གྱི་ཡུལ་ལུང་ཁག་ཏུ་གཏམ་བཤད་དང་རྒྱ་གར་མང་ཚོགས་ཁྲོད་བོད་དོན་གོ་རྟོགས་ཀྱི་ལས་འགུལ་སྤེལ་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱིད་ཀུན་སྒྲོལ་དང་པར་ལེན་ཕྱོགས་སྒྲིག་པ་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཕྱི་ཟླ་11་གི་ཚེས་15་ཉིན་རྩོམ་པ་པོ་ཇེ་རལ་རོ་ཆེ་ལགས་ཀྱིས་ཕྱི་ལོ་2005་ནས་ཕྱི་ལོ་2023་བར་བོད་དུ་བཞུགས་རྒྱུན་རིང་རང་ཉིད་ཀྱི་ཉམས་མྱོང་གཞིར་བཞག་ཐོག་ནས་ཆབ་སྲིད་ཀྱི་བཙན་གནོན་འོག་བོད་ཀྱི་སྐད་ཡིག་ཅེས་པའི་དཔེ་དེབ་ཅིག་དྲ་ཐོག་ཚོགས་འདུ་བསྐོངས་ཏེ་འདོན་སྤེལ་གནང་ཡོད་ཅིང་། རྩོམ་པ་པོ་ཇེ་རལ་རོ་ཇར་ལགས་ཀྱིས། དཔེ་དེབ་དེ་ནི་བོད་ནང་དུ་རྒྱ་ནག་གཞུང་གི་སྲིད་བྱུས་འོག་བོད་ནང་གི་རིག་གཞུང་དང་སྐད་ཡིག་གི་གནས་སྟངས་ཇི་འདྲ་བཞག་ཡོད་མེད་ཞིབ་འཇུག་གི་གྲུབ་དོན་ཞིག་ཡིན་པ་གསུངས་ཤིང་། བོད་ནང་དུ་བོད་ཀྱི་སྐད་ཡིག་སྦྱངས་པའི་བརྒྱུད་ནས་གནའ་བོའི་བོད་ཀྱི་ལོ་རྒྱུས་དང་། རྒྱ་བོད་དབར་གྱི་འབྲེལ་བ་སོགས་ཤེས་པར་ཕན་ཐོགས་ཡོད་པ་དང་། བོད་ནང་དུ་རྒྱ་ནག་གི་ཤུགས་རྐྱེན་འགོག་ཐབས་སུ་ཕ་སྐད་གཙང་མ་ཞེས་པའི་ལས་འགུལ་སྤེལ་ཏེ་བོད་སྐད་མི་ཉམས་རྒྱུན་འཛིན་བྱེད་བཞིན་ཡོད་པ་མྱོང་ཚོར་གསུངས་འདུག། ཇེ་རལ་ལོ་ཆེ་ལགས་ནི་ལ་ཁྲོ་པའི་གཙུག་ལག་སློབ་གཉེར་ཁང་གི་མི་རྒྱུད་དཔྱད་རིག་པ་དང་ཆབ་སྲིད་སྡེ་ཚན་དང་གསར་འགྱུར་བརྒྱུད་ལམ་སེམས་ཁམས་རིག་པ་བཅས་ཀྱི་སློབ་དཔོན་ཡིན་ཞིང་། འཛམ་གླིང་སྐད་ཡིག་ཐོབ་ཐང་ཚན་པའི་འགན་འཛིན་ལས་རོགས་ཡང་ཡིན་པ་རེད། ཁོང་གིས་ད་བར་གཞུང་དང་དབང་ཆ་སྒེར་གཅོད་པ། ཨེ་ཤི་ཡའི་མི་རིགས་དང་ཧི་མ་ལ་ཡའི་ཁུལ་གྱི་བདེ་འཇགས་སོགས་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་དོ་ཕོག་ཇི་ལྟར་གཏོང་གི་ཡོད་མེད་སྐོར་ཉམས་ཞིབ་གནང་ཡོད་པ་དང་། ཁོང་གི་ལས་དོན་མང་པོར་ངོས་འཛིན་གྱི་ཆེས་མཐོའི་གཟེངས་རྟགས་ཡང་ཐོབ་ཡོད་པ་རེད། ཕྱི་ཟླ་11གི་ཚེས་14ཉིན་མོ་ནི་རྒྱ་གར་གྱི་སྲིད་བློན་དང་པོ་ཇོ་ཧར་ལཱལ་ནེ་རུ་མཆོག་གི་སྐུ་ཡི་འཁྲུངས་སྐར་ཡིན་པ་དང་། ཉིན་དེར་རྒྱ་གར་ནང་དུ་བྱིས་པའི་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད། བཙན་བྱོལ་བོད་པའི་སློབ་གྲྭ་ཁག་ཏུ་དེ་ཉིན་དགེ་ལས་ཚོས་ཕྲུ་གུར་སྤྲོ་སྣང་སྤེལ་ཆེད་གཞས་སྣ་གཟིགས་འབུལ་སོགས་གནང་གི་ཡོད་ཅིང་། ཕྲུ་གུ་ཚོར་དུས་ཆེན་འདི་སྲུང་བརྩི་ཞུས་པའི་བརྒྱུད། དགེ་རྒན་དང་དགེ་ཕྲུག་གི་དབར་ལ་རྒྱུན་ལྡན་གྱི་སློབ་གསོའི་བྱ་གཞག་ལས་འདས་པའི་ཕན་ཚུན་དབར་གྱི་འབྲེལ་བ་ཇེ་བཟང་དུ་གཏོང་བར་ཕན་ཐོགས་བྱུང་གི་ཡོད་པ་བསམ་ཚུལ་གསུང་གི་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་ཆེན་དབང་མོ་ལགས་ཀྱིས་སྙན་སྒྲོན་གནང་གི་རེད། འདི་ག་གསར་འགོད་པས་བཞུགས་སྒར་དུ་རྟེན་གཞི་བྱས་པའི་བོད་པའི་སློབ་གྲྭ་ཁག་གི་དགེ་རྒན་དང་ད་ག་ནང་བཞིན་གྱི་སློབ་ཕྲུག་ཁག་ཅིག་ལ་དེ་རིང་གི་བྱིས་པའི་ཉིན་མོ་སྲུང་བརྩི་ཞུ་དགོས་པའི་རྒྱུ་མཚན་དང་ད་ག་ནང་བཞིན་གྱི་གལ་གནད་སྐོར་བཀའ་འདྲི་ཞུས་པས་ཁོ་རང་ཚོས་དེ་ལྟར་འགྲེལ་བརྗོད་གནང་གི་འདུག་ང་རང་ཚོ་ནི་ད་འདི་ག་ཡིན་གལ་ཆེན་པོ་རེད་བསམ་གྱི་ལབ་ན། ཨ་ནི་ད་དགེ་རྒན་དང་སློབ་ཕྲུག་བར་ལ་ཡ་ཨ་ནི་ད་འཆམ་མཐུན་ད་འཆམ་འཆམ་རུ་འགྲིག་རེད་བསམ་གྱི་འདུག་ཁ་ཡིན་ན་རྒན་ལགས་འདི་ཚོ་གཞས་འཁྲབ། ཨ་ནི་རྒན་ལགས་འདི་ཚོ་ད་གཏམ་བརྗོད་འཁྲབ་འགྲོ་བྱེད། ཨ་ནི་ཕྲུ་གུ་འདི་ཚོ་ད་ནམ་རྒྱུན་རྒན་ལགས་ལབ་བསྡད་རྒྱུ་མིན་པ། ད་རྒན་ལགས་ཀྱིས་ད་ཕྱོགས་མ་འདྲ་ཞིག་མཐོང་གོ་ར། ཨ་ནི་ཕྲུ་གུ་འདི་ཚོ་ད་རྒན་ལགས་བར་ཨ་ནི་འཆམ་མཐུན་ད་འཆམ་པོ་འཆམ་མཐུན་ཚ་རུ་འགྲིག་རེད་བསམ་གྱི་འདུག་ད་ཨ་ནི་འོ་འདི་གལ་ཆེན་པོ་རེད་བསམ། ད་ང་ཚོ་བོད་པ་སློབ་གྲྭ་འདྲ་བོ་ཅིག་ལ་ཆ་བཞག་པ་ར་བྱས་ན་པཎ་ཌིཏ་ཇ་ཝ་ཧར་ལཱལ་ནེ་རུ་ཨ་ནི་བོད་པ་ལ་བཀའ་དྲིན་མི་སྣ་བཀའ་དྲིན་ཆེ་ཤོས་འདྲ་བོ་གྲངས་ནང་གཅིག་རེད། ཨ་ནི་ཁོ་རང་གི་དྲན་རྟེན་མ་སོང་ན་ཨ་ནི་དྲན་རྟེན་འདྲ་བོ་ཅིག་ཆེད་དུ་ཨ་ནི་ང་ཚོ་ཚོགས་ཡོད་འདྲ་བོ་ཅིག་འདུག་ལགས། ཨ་ནི་ང་ག་ཅིག་གལ་ཆེན་པོ་མཐོང་གི་འདུག་ལབ་ན་ར། ཨ་ནི་འདི་ལ་ར། རྒན་ལགས་དང་ར་སློབ་ཕྲུག་ཁོང་ཚོ་འབྲེལ་བ་ཨེ་འདྲ་བྱེད་ཀྱི་དང་ཨེ་འདྲ་ཡག་པོ་འགྲོ་ཨོ་ཆེད་དུ་ཡག་པོ་མཐོང་གི་འདུག་ང་། མ་འོངས་བོད་འདི་ག་འདྲ་ཆགས་མ་ཆགས། བོད་ཀྱི་རྩ་དོན་དང་བོད་ཀྱི་གནས་སྟངས་འདི་ག་པར་ཁ་བསྒྱུར་དང་མ་བསྒྱུར་འདི་ང་རང་ཚོ་ད་ལྟའི་བྱིས་པ་ཚོ་ཆགས་ཀྱི་ཡོད་རེད་པ། ད་ལྟའི་བྱིས་པ་ཚོ་ག་ཚོད་ཀྱི་ང་ཚོ་ཤེས་ཡོན་ཚད་དང་ལྡན་པ་སྤྲད་ཐུབ་པས། ཁོང་ཚོ་ལ་ཨ་ནི་གོ་སྐབས་མཐུན་རྐྱེན་ག་ཚོད་མང་མང་ཕུལ་བའི་ཐོག་ནས་ཁོང་ཚོ་མི་བཟང་པོ་ཞིག་ཡོང་བའི། ཨ་ནི་ཤེས་ཡོན་ལྡན་པ་ཞིག་ཡོང་བའི་འདི་བྱ་ཡ་ལ་ད་ད་རེས་འདི་མཚོན་དོན་ཙམ་རེད། ཨ་ནི་དུས་རྟག་ཏུ་ང་ཚོ་གལ་ཆེན་པོ་ཡིན་པ་འདི་ངོས་འཛིན་ཞུ་དགོས་ལགས། ང་ཚོའི་བོད་སློབ་ནང་ལོགས་ལ་ཡིན་ནའི་ལས་ཅིག་སློབ་གྲྭ་ཁག་ལ་ཡ་བྱིས་པའི་ཉིན་མོ་སྲུང་བརྩི་ཞུ་ཡས་འདི་ད་1964ནས་འདུག་བྱས་ནས་འགོ་བཙུགས་ནས་འདུག་བྱས་ནས་ད་ལྟ་བར་དུ་ཞུས་དང་ཞུ་མུས་རེད། ཨ་ནི་འདི་འདྲ་ཡིན་དུས་ཙམ་པ་ད་ལོ་ང་ཚོ་དཔེ་སྟོན་སློབ་གྲྭ་འདྲ་བོ་ཡིན་པ་ཡིན་ནའི་ལས་ཉིན་མོ་ད་ག་རང་ལ་སྲུང་བརྩི་ཞུས་བྱས་ནས། ཨ་ནི་ད་རིང་ང་ཚོ་ད་སློབ་གྲྭའི་ནང་ལོགས་ལ་ཡ་ཅིག་ཁོར་ཡུག་ཙམ་མ་ཡིན་པ་བྱས། ཨ་ནི་ད་རིང་ཕྱི་ལོགས་ལ་ཡ་སྤྲོ་གསེང་དང་སྦྲགས་བྱས་ནས་ཨ་ནི་སྲུང་བརྩི་འདུག་བྱས་ནས་ཞུས་པ་རེད། ཨ་ནི་ད་ཟླ་ཉིན་ཡིན་ནའི་ང་ཚོ་ཕྱི་ལོགས་ལ་ཡ་ཁྲིད་པ་རེད། ཨ་ནི་ད་ལོ་འདུག་བྱས་ནས་ཁྲིད། ཨ་ནི་མཛད་རིམ་འདྲ་བོ་འདི་ལ་ཡ་ད་སྤྱིར་བཏང་ང་ཚོ་གི་ད་ལྟ་འདིའི་ནང་ལོགས་ལ་ཡ་ཅིག་སློབ་གྲྭ་གི་བྱེད་སྒོ་ཚང་མའི་ནང་ལ་ཡ་འགན་འཛིན་རང་གི་སློབ་སྤྱི་གིས་ཅིག་སྟངས་འཛིན་བྱེད་མ་དགོས་པ་བྱས། ཡང་ང་ཚོ་གི་དགེ་རྒན་གྱི་ཚོགས་ཆུང་དེ་འདྲ་བཙུགས་བྱས་ནས། ཨ་ནི་རྒན་ལགས་རྣམ་པ་ཚོ་གིས་ཡང་ཐུགས་འགན་བཞེས་བྱས་ནས་ཁོ་རང་ཚོ་གིས་ཡང་རྣམ་དཔྱོད་བཏོན་བྱས་ནས་ཡང་སྲུང་བརྩི་ཞུ་ཡས་ག་འདྲ་ཡོད་པ་དང་དེ་འདྲ་བྱས་བྱས་ད་ཞོགས་ཀའི་མཛད་རིམ་ཅིག་ཚོགས་ཡོད་རེད། ང་ལ་མཚོན་པ་ར་ཞིག་ན་བྱིས་པའི་ཉིན་མོ་འདི་ད་དངོས་གནས་ལོ་གཅིག་ནང་ལོགས་ལ་ཡ་ད་ཐེངས་མ་གཅིག་ལས་འདི་རེད་དོ། ཨ་ནི་མཉམ་དུ་ད་ནམ་རྒྱུན་སློབ་གྲྭ་ལ་ཡ་ད་ཡི་གེ་སྦྱང་བྱེད་དུས་སྐབས་སུ་ཨ་ནི་དུས་ཚོད་གུ་ཡངས་པོ་དང་དེ་འདྲའི་ད་གཅིག་ཡོད་ན་ཡང་ད་འོ་འདི་བྱིས་པའི་ཉིན་མོ་འདི་ཆགས་ཀྱི་འདུག་ར། ཨ་ནི་སྤྱིར་བཏང་ཆ་ནས་བྱིས་པའི་ཉིན་མོ་ལ་ཞིག་འདྲ་བ་ཞིག་ནི་ད་ང་ཚོ་བྱིས་པའི་ཉིན་མོ་ལ་བྱིས་པ་ཁོ་རང་གི་ཉིན་མོ་ཟེར་ནས་ཅིག་སྲུང་བརྩི་ཞུ་དགོས་ར། ཨ་ནི་འོ་བྱེད་དུས་སྐབས་སུ་རྒན་ལགས་ཀྱིས་ཨ་ནི་ང་རང་ཚོ་ལ་ཡ་གཞས་སྣ་གཟིགས་འབུལ་ཞུ་ཡ་ཡིན་ནའི་རེད། ཨ་ནི་ད་ང་ཚོ་ད་ལྟ་དེ་ལ་འཆམ་འཆམ་ཁྲིད་ཡ་ཡིན་ནའི་དེ་འདྲའི་ད་ལས་རིམ་དེ་འདྲའི་མང་པོ་སྤེལ་ཡོང་དུས་སྐབས་སུ་ནི་ང་རང་ཚོ་ཡིན་ནའི་ལས་ད་དངོས་གནས་ད་སྤྲོ་བ་འཕེལ་ཡ་དང་དེ་འདྲའི་གི་ཨ་ནི་ང་རང་ལ་ཡ་ད་དེ་རིང་བྱིས་པའི་ཉིན་མོ་དེ་ནི་དངོས་གནས་ང་ལ་ཡ་ད་དངོས་གནས་བྱིས་པའི་ཉིན་མོ་ལ་ཡ་ད་དངོས་གནས་ང་རང་ལ་ཡ་ད་ག་ལེར་ད་སྐྱིད་པོ་བཏང་ཡ་ད་དེ་འདྲས་ཀྱི་ཉིན་མོ་ཆགས་བསྡད་འདུག་ར། ཨ་ནི་ད་ལྟ་དེ་ལ་ཆ་བཞག་ན་ད་ང་རང་ཚོ་རྡ་རམ་ས་ལ་ས་ཁུལ་རང་རེད། ཨ་ནི་ཕྲུ་གུ་དེ་ཚོ་ཨ་ནི་ཚང་མ་ཕར་ཚུར་ཁྱུག་ཕར་འགྲོ་ཚུར་འགྲོ་ཨ་ནི་སྐྱིད་ཉོ་ཧོག་མཐོང་འདུག་ཡ། ཨ་ནི་དེ་རིང་ང་ཚོ་ས་ཆ་གསར་བ་ཅིག་ལ་ཡང་ང་རང་ཆ་བཞག་ན་ས་ཆ་གསར་བ་ཅིག་འདི་ད་ཨིན་སྐད་ཚོ་བྱས་ན་ཨེག་སི་པི་ལོ་ར་ཅིག་ཆགས་སོང་ཡ། ཨ་ནི་ད་ད་ལྟ་བྱིས་པའི་ཉིན་མོ་འདི་ག་རེ་ལབ་ན་ཕྲུ་གུ་ཚང་མ་ཆ་ཚུལ་ད་དམིགས་བསལ་ག་ཅིག་ད་ག་ལབ་དམིགས་བསལ་ཉིན་མོ་འཇོག་ཅིག་ཆགས་ཡོད་བསམ་གྱི་འདུག་ཡ། ཨ་ནི་ང་རང་ཆ་བཞག་ན་དེ་རིང་བྱིས་པའི་ཉིན་མོ་འདི་སྐྱིད་པོ་ཞེ་དྲག་བྱུང་སོང་། དགེ་རྒན་ཉིན་མོ་ཡོད་རེད། བྱིས་པའི་ཉིན་མོ་ཡོད་རེད། ཨ་ནི་ང་ཚོ་ཡིན་ནའི་བྱིས་པའི་ཉིན་མོ་སྐབས་སུ་ཨ་ནི་དགེ་རྒན་ ཚང་མས་ཀྱི་སློབ་ཁྲིད་ཙམ་མ་རེད། ཨ་ནི་ང་རང་ཚོ་ལ་སྤྲོ་བ་འཕེལ་ཡ་ཅིག་ཡོད་ར། ང་ཚོ་ནམ་རྒྱུན་སློབ་སྦྱོང་སྦྱང་བྱེད་དུས་ཨ་ནི་དཀའ་ལས་ཁག་ཡི་ར། དེ་དཀའ་ལས་ཁག་དུས་ཨ་ནི་འདི་ལས་གུ་ཡངས་ཅིག་བྱས་ཏེ་ཨ་ནི་བྱིས་པའི་ཉིན་མོ་འདི་ང་ཚོ་ལ་ཞེད་སྣང་རེད། དེ་འདྲའི་གི་དཀའ་ལས་མང་པོ་ཞིག་རྒྱག་གནང་དགོས་རེད། ཞལ་ལག་བཟོ་ཡ་རེད། གྲ་སྒྲིག་བྱེད་ཡ་རེད། དེ་འདྲའི་དཀའ་ལས་མང་པོ་ཞིག་རྒྱག་དགོས་རེད། ཨ་ནི་འདི་ལ་ཡང་འདི་ཞུ་ཡ་ཅིག་ལ་ང་ཐུགས་རྗེ་གནང་ཞུ་ཡ་ཡིན། དགེ་རྒན་ཚང་མ་ལ། རྩ་བའི་འཛམ་གླིང་ས་ཕྱོགས་གང་སར་བྱིས་པའི་ཉིན་མོ་དེ་ནི་སྲུང་བརྩི་ཞུ་སྟངས་ཀྱི་ཚེས་གྲངས་འདྲ་མིན་སྣ་ཚོགས་ཡོད་པ་ལྟར། རྒྱ་གར་གྱི་ནང་དུ་བྱིས་པའི་ཉིན་མོ་དེ་བཞིན་ཟླ་བ་11་གི་ཚེས་14་ཉིན་པཎྜི་ཏ་ཇ་ཝ་ཧར་ལཱལ་ནེ་རུ་གི་འཁྲུངས་སྐར་དང་སྟབས་བསྟུན་ནས་སྲུང་བརྩི་ཞུ་གི་ཡོད་པ་རེད་འདུག་ཕྱི་ལོ་2024བྱིས་པའི་ཉིན་མོ་དང་སྟབས་བསྟུན་བྱས་ཤེས་རིག་བཀའ་བློན་ལྕང་ར་ཐར་རམ་སྒྲོལ་མ་ལགས་མཆོག་ནས་བྱིས་པ་རྣམས་ལ་ཡང་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུས་པ་དང་སྦྲགས། ཁོང་ནས་བྱིས་པ་རྣམས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དང་དགོངས་པ་བཞིན་དུ་ཤེས་ཡོན་ཚད་ལྡན་གྱི་བོད་པ་ཞིག་ཆགས་ཐུབ་པའི་རེ་བ་དང་སྨོན་ལམ་ཞུས་འདུག་གོང་ཞུས་གནད་དོན་རྣམས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་མཆོག་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་དོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་རྒྱང་སྲིང་ཞུས་ཟིན་པ་ཡིན། ང་ཚོའི་ལས་རིམ་ལ་གཟིགས་པར་ཐུགས་རྗེ་ཆེ། དེ་རིང་གླུ་གཞས་ཀྱི་ལས་རིམ་ནང་བོད་ཀྱི་ཟློས་གར་ཚོགས་པའི་ཚོགས་མི་ཚོས་བླངས་པའི་གླུ་གཞས། དགུང་སྔོན་དབུ་འཕང་མཐོ་བྱུང་ཞེས་པ་དེ་གཟིགས་འབུལ་ཞུ་རྒྱུ་ཡིན། ལྷན་རྒྱས་མ་ཆད་པར་བདེ་པོ་བཞུགས། བཀྲ་ཤིས་བདེ་ལེགས། ཡོད།